ཨ་རི་གིས་ཨི་རན་ལ་དམག་དཔུང་གི་གཏོར་རྒོལ་ཆེན་པོ་བྱེད་རྒྱུ། གྲོས་མོལ་གནང་མཁན་རྣམས་ཀྱིས་just made a great settlement། གྲོས་མཐུན་ཧང་སང་ཡ་ཞིག་ཨི་རན་ངོས་ནས་མཚོན་ན་ང་ཚོས་དམ་ཚིག་བརྟན་པོ་སེམས་ཤིག་བསྡད་ཀྱི་ཡིན་ཅེས་བཤད་པ། ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights ལ་སབ་སི་ཀ་རེབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་གནས་ཚུལ་གལ་ཆེ་བ་ཁག་གི་གསར་འགོད་སྙན་ཐོ་ཁག་གཟའ་ཟླ་བ་ནས་པ་སངས་བར་ཉིན་རེར་རེ་རེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི། ཌོ་ནལ་ཊམ་གྱིས་གསུང་རྒྱུར་བྱས་ན། ཨ་རི་དང་ཨི་རན་བར་གྱི་དམག་འཁྲུག་གི་མཚམས་འཇོག་བྱེད་རྒྱུའི་གྲོས་མཐུན་ཞིག་ལ་མཚན་རྟགས་བཀོད་ཉེ་ལ་ཡོད་པའི་ཡོད་རབས་བཤད་པའི་གསར་འགོད་སྙན་ཐོ་ཞིག་འདུག་པས། དེ་དེ་རིང་གི་ལས་རིམ་ནང་ཞུ་རྒྱུ་ཡིན་པས་ཚང་མས་གསན་རྒྱུ་སྤྲོ་བོ་ཡོང་བར་ཞུ། ཁ་སང་། 2026ཟླ་བ་དྲུག་པའི་ཚེས་11གཟའ་ཕུར་བུའི་ཉིན། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་གསུངས་པར་བྱས་ན། ཁ་སང་མཚན་མོ་ཡང་ན་གཟའ་ཕུར་བུའི་མཚན་མོ་ལ། ཨ་རི་གིས་ཨི་རན་ལ་དམག་དཔུང་གི་གཏོར་རྒོལ་ཆེན་པོ་བྱེད་རྒྱུ་དང་། ད་དུང་ཨི་རན་གྱི་སྣུམ་གྱི་ཐོན་རྫས་བརྒྱ་ཆ་90ཙམ་ཡོང་སའི་ས་གནས་ཁརག་ཨའི་ལེནཌ་ཡང་ན་ཁརག་གླིང་ཕྲན་དེ་བཙན་བཟུང་བྱས་ཏེ་མངའ་འོག་ཏུ་བསྡུ་རྒྱུ་ཡིན་པའི་ཡིན་རབས་བཤད་པ་དང་། དེའི་ཐོག་ཨི་རན་གྱི་ངོས་ནས་བཤད་པར། ཁྱེད་ཚོས་དེ་འདྲ་བྱས་ན། ཨི་རན་གྱི་ངོས་ནས་ལན་པ་སློག་རྒྱུ་ཡིན་པ་དང་། གནས་སྟངས་ཡག་པོ་ཅིག་ཡོང་གི་མ་རེད་ཅེས་བཤད་པ་དང་། དེའི་ཐོག་ད་དུང་ཨི་རན་གྱི་གྲོས་མོལ་སྐུ་ཚབ་མོ་ཧམ་མད་བྷ་གར་གྷ་ལི་བྷབ་ཁོང་གིས་བཤད་རྒྱུ་ལ། ཐབས་ཇུས་ནོར་འཁྲུལ་ཅན་དང་གློ་བུར་གྱི་ཐག་གཅོད་ནོར་འཁྲུལ་ཅན་སོགས་བྱུང་བ་ཡིན་ན། དཀའ་རྙོག་རྒྱུན་མ་ཆད་པར་ཅིག་ཆགས་རྒྱུ་རེད་ཅེས་བཤད་པ་དང་། དེ་ནས་ཉིན་མོ་ད་ག་རང་ལ་སྲིད་འཛིན་ཊམ་གྱིས་སྔོན་དུ་བཀའ་མོལ་གནང་བ་རྣམས་ཕྱིར་འཐེན་བྱས་ཏེ། ཁོང་གིས་གསུངས་པར། ངས་དམག་དཔུང་གི་གཏོར་རྒོལ་རྣམས་ཕྱིར་འཐེན་བྱེད་རྒྱུ་ཡིན། གང་ལ་ཟེར་ན། གྲོས་མོལ་གནང་མཁན་རྣམས་ཀྱིས་just made a great settlement། གྲོས་མཐུན་ཧང་སང་ཡ་ཞིག་ཨི་རན་ལྷན་དུ་བཞག་ཐུབ་པ་བྱུང་འདུག་ཅེས་བཤད་པ་དང་། གསར་འགོད་པ་ཁག་ཅིག་གིས་ལྷན་དུ་བཀའ་མོལ་གནང་སྐབས་ཁོང་གིས་གསུངས་པར། ང་ཚོས་གྲོས་མཐུན་དེ་འགྲུབ་ལ་ཉེ་བ་ཡོད་པ་དང་། ང་ཚོས་ཡོང་རྒྱུ་དེ་བའི་ཉི་མ་ཁ་ཤས་ནང་གྲོས་མཐུན་དེའི་ཐོག་མཚན་རྟགས་བསྐྱོན་རྒྱུ་ཡིན་ཅེས་བཤད་པ་དང་། ཕལ་ཆེར་མཚན་རྟགས་དེ་ཡུ་རོབ་ནང་དུ་བསྐྱོན་རྒྱུ་ཆགས་ཀྱི་རེད་ཅེས་བཤད་པ། གྲོས་མཐུན་དེའི་བརྒྱུད་ཨི་རན་གྱིས་མ་འོངས་པར་རྡུལ་ཕྲན་མཚོན་ཆ་ནམ་ཡང་བཟོ་མ་ཐུབ་པ་ཞིག་ཆགས་ཀྱི་ཡོད་ཅེས་བཤད་པ་དང་། ད་དུང་གྲོས་མཐུན་དེའི་ཐོག་མཚན་རྟགས་བསྐྱོན་ཟིན་པའི་རྗེས་སུ་The Strait of Hormuz། ཧོར་མུઝ་གི་མཚོ་སྒོ་དེ་སྒོ་ཕྱེ་ཐུབ་པ་ཡོང་གི་ཡོད་ཅེས་བཤད་པ་དང་། ད་དུང་ཁོང་གིས་གསུངས་པར། ངས་དཀྱིལ་ཤར་ཁུལ་གྱི་འགོ་ཁྲིད་ཚང་མ། ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་བཅས་པས་ཚང་མའི་ལྷན་དུ་བཀའ་མོལ་གནང་རྒྱུ་བྱུང་། དཀྱིལ་ཤར་ཁུལ་གྱི་འགོ་ཁྲིད་ཐམས་ཅད་ཧ་ཅང་སྤྲོ་བོའི་སྒང་ཡོད་ཅེས་བཤད་པ། ཡིན་ན་ཡང་ཨི་རན་གྱི་རྒྱལ་ས་ཏེ་ཧེ་རན་ནས་གནས་ཚུལ་ལྡོག་ཕྱོགས་ཤིག་ཐོན་གྱི་ཡོད་པར། དེ་ནི་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨིས་མཱེལ་བྷ་གྷ་རི་ཁོང་གིས་གསུངས་པར། གོང་གི་གནས་ཚུལ་དེ་དག་speculative ཡང་ན་ཚོད་དཔག་བྱས་ཏེ་བརྗོད་བཞག་པ་མ་གཏོགས་དངོས་ཡོད་མིན་པའི་མེད་རབས་ནན་ཏན་བྱས་ཅེས་བཤད་ཀྱི་ཡོད་པར། ཁོང་གིས་གསུངས་པར་ཐག་ཆོད་པའི་གནས་སྟངས་གང་ཡང་ད་ལྟ་མེད་ཅེས་བཤད་པ། དེའི་ཐོག་ཁོང་གིས་ཁ་སྣོན་བསྐྱོན་པར། གནད་དོན་མང་པོ་ཞིག་གི་ཐོག་གྲོས་མཐུན་ཐག་གཅོད་བྱུང་ཟིན་ཡིན་པ་དང་། དུས་མཐའ་མའི་དུས་སུ་ཨ་རིའི་ངོས་ནས་དགོས་འདུན་མང་དག་ཞིག་བཏོན་པ་དང་། དེ་ལ་ཨི་རན་ངོས་ནས་ཁས་ལེན་བྱེད་ཐུབ་ཀྱི་མ་རེད། ཨི་རན་ངོས་ནས་མཚོན་ན་ང་ཚོས་དམ་ཚིག་བརྟན་པོ་སེམས་ཤིག་བསྡད་ཀྱི་ཡིན་ཅེས་བཤད་པ། དེ་འདྲའི་གནས་སྟངས་སྔར་ཟླ་བ་ལྔ་པའི་ཚེས་27ཉིན་ཁོང་ཚོས་གྲོས་མོལ་འགྲུབ་ལ་ཉེ་བའི་ཡོད་རབས་བཤད་ཡོད་ཀྱང་། ཡིན་ན་ཡང་། རྗེས་སུ་སྲིད་འཛིན་ཊམ་གྱིས་ངས་གྲོས་མཐུན་གྱི་གྲུབ་འབྲས་དེ་ལ་not satisfied ཡང་ན་ཡིད་ཚིམ་ཚིམ་མ་སོང་ཅེས་ཤོད་དེ། གྲོས་མོལ་མཇུག་སྒྲིལ་ཐུབ་མེད་ཡིན་པ་རེད། ད་རིང་གི་གནས་ཚུལ་ཐོན་པར་སྲིད་འཛིན་ཊམ་གྱིས་དམག་འཁྲུག་དེ་མཚམས་འཇོག་བྱེད་རྒྱུའི་གྲོས་མཐུན་འགྲུབ་ལ་ཉེ་བ་ཡོད་པའི་ཡོད་རབས་བཤད་པ་དེ་ཡིས། སྣུམ་གྱི་རིན་གོང་ལ་བརྒྱ་ཆ་4.4ཆག་སྟེ། ད་ལྟའི་ཆར་སྣུམ་བེ་རལ་གཅིག་ལ་ཨ་རིའི་ཌོ་ལར་89ལ་བཙོང་གི་ཡོད་པ་རེད། ཅེས་དེ་རིང་གི་སྙན་ཐོ་དེ་ཡི་ནང་དོན་ཞུས་ཟིན་པ་ཡིན། དེ་ནས་ལས་རིམ་དེ་ད་གར་མཚམས་བཞག་རྒྱུ་ཡིན། ང་ནི་ཧྥ་རན་སི་ནང་གནས་སྡོད་བྱེད་པའི་བོད་རིགས་ཤིག་ཡིན། ངའི་མིང་ཡོན་ཏན་ཟེར་གྱི་ཡོད། དེ་ནས་ལས་རིམ་དེ་ཡག་པོ་འདུག་དགོངས་ན་དགའ་རྟགས་གནོན་པ། བརྒྱུད་སྐུར་བྱས་པ། གཞན་ཡང་སབ་སི་ཀ་རེབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། དོན་རྗེས་མའི་ནང་མཇལ་ཡོང་།